པོ་ཞིག་འདུག་ཁོ་དེ་ཙར་འདི་ན་ང་པཱ་ལགས་མ་བི་ཌིའོ་ཀོལ་བྱས་ནས། Camera shy. Camera shy. ད་ང་རྒྱུ་མ་འདི་ཡོད་ཨེ་འདྲེ་མང་པོ་གཉིད་ལམ་བཏང་ད་ཟ་ཡ་རྒྱུ་མ། ཁྲི་སི་པི་ཆ་ཏོག་ཏོག་འདུག་ད་རྒྱུ་མ་ཨེ་འདྲེ་གོ། ད་འདི་མཉམ་དུ་ཏིས་གྷི་རེ་བི་འདྲ་ཞིག་ང་ངའི་གྲོས་སུ་རང་འདི་ག་ང་ཚོ་མན་ཅུ་རི་ཡན་ཅིག་ང་ཡིན། ད་གླང་ཤ་མིཊ་བོལ། འདི་ཝེ་ཇི་ཊེ་རི་ཡན་ར། རྫུན་མ་རུ་མ་ལ། འདི་ཝེ་ཇི་ཊེ་རི་ཡན་རེད་ད་ང་ཤི་རེད་ཁོས། ཀྲིང་མོ་ཆེ། Moment of truth. ད་བྲོ་བ་བལྟས་ད། ང་ད་རྒྱུ་མ་ཨེ་འདྲེ། རྒྱུ་མ་ཨེ་འདྲེ་རྔམ་དེ་ཡོ། འདི་ང་འདི་ནི་ཁབ་ཏུ་ཟ་ཡིན། ང་ཅོབ་སི་ཊིག་སྤྲད་ཀྱི། ཨོ་ཁེ་ད་ལྟ། ཞིམ་པོ་ཡོད་ཤོག་ང་ད་ཉི་མ་ནས་གཉིད་ལམ་བཏང་སྟེ་རྒྱུ་མ་ཟ། ཚ་བོ་ཚ་རྐྱང་རེད། ཞིམ་པོ་འདུག་མ་རེད་པ། ཞིམ་པོ། མ་རེད་པས་མེད་པ། ད་འདི་ཞིག་ཟ་ཡ་ད། ཁ་ཚ་སི་མ་ཆུམ་ཟ། ཞིམ་པོ་འདུག་ཨོ་དེ་སིང་ཚོགས་འདྲ་ཞིག་འདུག་ད་དེ་ང་གྲོད་ཁོག་ཡོད་ལྟོགས་སོང་འདི་ཁ་ལག་ཁ་ཤས་སྔོན་ནས་ཟ་ཤོག་ཟེར། ངས་དེ་རིང་ལོ་བ་ཅན་ལས་ཡོད་དགོང་པོ་ཟ་ལས་ཡོད། ཁོ་ཚོ་གི་བྷི་རེག་ཕ་སི་ཊི་སྒོར་མོ་130་རེད་ཤག་ཅ་ན་ནག་པོ་ཨ་ནི་ཨ་ལུ་བྱས་སི་པན་ཨ་ནི་སི་པན་ལྗང་གུ། པུ་རི་དང་བག་ལེབ་ཨོབ་ཤན་འདུག་ཇ་བེད་སྤྱོད་བཏང་རོགས་གནང་། ངས་ཅི་ཅི་ཀེན་ཐ་ལི། ད་ཆོ་ཏི་ཙི་ག་ཅི་ག་རེ། ཅི་ཀེན་ཐ་ལི། ཨ་ཅག་ཁ་ཅིག་གཅིག་པ་ར། ག་འདི་ཞིམ་མདོག་ལ། བདེ་ཆེན་ང་གཉིས་གཅིག་པ་ར། བདེ་ཆེན་ང་གཉིས་གཅིག་ཨོ་ཞིམ་མདོག་ཧ་ལ་ད་ད། བདེ་ཆེན་ང་གཉིས་བྷི་རེག་ཕ་སི་ཊི་ཟ་བ་ར་ད་ཀོ་ཧྥི་ཞིག་འཐུང་ག་ལེ། ད་བྷི་རེག་ཕ་སི་ཊི་ཟ་བ་ཡོད་ན་མེད་ན་བསམ་བློ་བཏང་དེ་རེད། བཊ་ཀོ་ཧྥི་གཅིག་ད་ཡིན་གཅིག་མིན་གཅིག་བཏུང་དགོས་འདུག་འདི་ཀོ་ཧྥི་ཞིག་འཐུང་ག་ལེ་ཡིན་པ། དེ་དབང་ལྡན་ཁ་ཧྥེ། ལཱ་སི་ཊི་ཊེམ་ང་ཚོ་ནང་ལོགས་བསྡད་ཡིན་པ། དེ་རིང་ང་ཚོ་ཕྱི་ལོགས་བསྡད་ཡོད། གནམ་གཤིས་སྡུག་ཅག་རང་མི་འདུག་ཁོ་ཚོ་ཁ་ཅིག་བྷི་རེག་ཕ་སི་ཊི་ད་ཨོབ་ཤན་ཡག་པོ་འདུག་ཝེཇ་དང་ནོན་ཝེཇ། སུ་རེད། ཧའེ། དེ་བདེ་ཆེན་ལ་གྲོགས་པོ་གཉིས་ར་ཤི། Oh, today special. Double dish. Oh, yeah, yeah. ད་ང་ཚོ་ནང་ལོགས་འགྲོ། Thank you. Meals एक यहाँ पे और एक यहाँ पे। Mutton? Oh, mutton biryani. གཏོར་གྱི་རེད་ཀྱི། མ་ད་འདི་གཙང་མ་བཟོས་ས་ཡིན་ཟེར་བསྟན་བྱམས་པ། ཨོ་འདི་ཡོད་ཀྱི་མིལ་སི་ཁ་ཅིག་རེད། ཨ་ལེ་དེ་བཞིན་ཁྱོད་རང་ཁ་ཅིག་ཅི་ཀེན་བི་རི་ཡ་ནི་དང་རའི་ཏ་དང་འདི་ཅ་ནི་རེད། ཨོ་མ་ཊན་མ་ཊན་མ་ཊན་བི་རི་ཡ་ནི། འཛོམས་ས་ཁྱོད་རང་མིལ་སི་ཁ་ཅིག་ད་ཕེད། Yes, meals. ཨོ་འདི་ལུས་ཤ་ཨོ་ཞིམ་མདོག་ཁ་ལ། ཨོ་ཀེ་ཉང་མང་དྲགས་ལུས། ཨོ་ཞིམ་མདོག་ཁ་ལ། ཨ་མ། ཨོ་ཧོ། འདི་དགོས་ལ། No, no. མ་རེད་འདི་སུ་མོ་དང་ཁྱོད་ཚོ་ཧ་ཅི། थोड़ा सा, थोड़ा सा। ཨོ། Thank you. བདེ་ཆེན་སེར་དོ་ས། ཇོམ་སང་ཁ་ཅིག་མ་ས་ལ་དོ་ས། ངའི་ཁ་ཅིག་ཨིད་ལི་ཝ་ར་ཀོམ་བོ་བྱས། བྱམས་པ་དང་བདེ་ཆེན་ཁ་ཅིག་སེཊ་དོ་ས། ཇོམ་སང་ཁ་ཅིག་མ་ས་ལ་དོ་ས། སོ་མོ་ཁ་ཅིག་ཨུ་པིད། ཞིམ་པོ་བྱུང་ཟེར། ཞིམ་པོ་བྱུང་ཟེར། སམ་བྷོ་ཊ་སློབ་གྲྭ་ལ་ད་ལྟ་དམངས་གཙོ་དུས་ཆེན་ཆེད་མཉམ་དུ་ཁོང་ཚོའི་སློབ་གྲྭ་གི་མེ་ལ་ཡ་རེད་ཤག་དེ་རིང་གཅིག་ད་ག་འགྲོ་ཡིན་ད། ད་ང་དེ་སུའི་མིང་པུལ་གསར་པ་ཅིག་འདུག་ཨ། གསར་པ་ལ་ནི་ད་ང་རང་ཚར་དང་པོ་མཐོང་གོ་ར། འོ་འདི་སུའི་མིང་པུལ་ད་འདི་ད་ལས་ཁྱིམ་ཐོག་ཁོ་རུ་ཞིག་འདུག་འོ་གི་མི་འགྲོ་ལས་ཚར་ད་ནང་ལོགས་ལ་འགྲོ་ཁ་ཤས་ཤིག་འདུག་འོ་ཡིན་གི་ཆུ་གཙང་མ་གཙང་མ་ཁྱིམ་ཐོག་འདུག་ད། དེ་ས་རུ་ཚུ། དེ་ས་བྱས་ཨ་ནི་དེ་སུ་ལ། ཆུ་གེ་ས། ཨོ་སྟེང་རིང་མདོག་རུ་ཚུ། དེའི་རྣམ་ཤེས་ཐིམ་དེ་ཤག་དེ་རུམ་དེ་ས་རེད་ཤག Guest house. ཨོ་ད་རུམ་སྙིང་རྗེ་ལ་བོད་པ་ཁ་ཅིག་དེ་རེད་ཐིམ་རེད་ཤག་ཝའོ། དེ་ཨེ་སི་མེད་གི་ཡོད་ས་ཕལ་ཆེར་རླུང་འཁོར་གཅིག་པུ་ཡིན་ས་རེད། ཕ་གང་དེ་ས་ར་ཁ་ལག་ཟ་ས་རེད། Welcome back to my channel. དང་པོ་ང་ཚོ་སྒོར་གཞས་དེ་འཁྲབ་ཡིན། ཨ་མ་གནམ་ད་ད་སྙིང་རྗེ། ད་ལྟ་སྤྲིན་པ་ཐིམ་དེ་བཞག་ནོ། ཕ་གི་སློབ་གྲྭ་དོ། སློབ་གྲྭ་ཅིག་གེ་ཕུང་ར། སོ་སོ་སོ་སོ། ཤིན་ཏུ་ཁ་བྲལ། དེ་ང་ཚོ། ཞིམ་ཞིམ། རྩམ་པ་ཀེག་དེ་རིང་ང་ཚོ་འདི་ཟ་ཡིན། གྷི་དང་བ་ན་ན་ཀེག་ཟ་ཡིན་པ། ཅོག་འདི་ཀེག་གི་དཔེ་ཞིམ་མདོག་འདུག་ད། Red velvet, butterscotch, blueberry, brownie, black forest ཞིམ་མདོག་ལ། ས་ནས་ཀྱིན་ཐོན་ལ། ཁ་ཅིག་ཟུམ་ན། ཁ་དེ་ས། ང་ཚོ་ཕའི་ཀྱི་མ་དེར་དེ་ཡིན་པ་ཐང་ཅི། ཀྱིམ་ཏོག་དང་དགོང་དག་ཡོད། ཁོ་ཚོས་དེ་གློག་ཏུ་པར་བྱས་ནས་དགོང་དག་སྙིང་རྗེ་མོ་ཡོད་ས་རེད། སོ་མོ་ང་ཚོ་ཝོག་འགྲོ་དུས། ད་དེ་ལམ་ཁ་ལ། སོ་མོ་གི་ཟུར་ནས་འགྲེལ་བཤད་རྒྱག་གི་ཡོད་ཤི་ད་དེ་ཀ་རི་ལིབ་ས་དེ་ཨེ་འདྲ་སྐད་ཤི། ད་སའུ་ཐ་ལ་དེ་ངས་ན་ཧ་གོ་རེད། ཁ་ལག་མང་ཆེ་ན་ཀ་རི་ལིབ་བླུགས་རེད། ད་ཀ་རི་ལིབ་ད་ཨེ་འདྲ་གོ་རེད། དེ་ཀ་རི་ལིབ་ཨེ་འདྲ་གོ་རེད། དཔེ་མོ་སྐད་དེ་ཤི། ཀ་རི་ལིབ་མང་པོ་སྐད་སྐད་ཤི་ར། ད་འདི་བར་ཛ་ཡོད། ཤིང་ཏོག་བར་ཛ་ལས་ཅོ། འོ་འདི་སྡོང་པོ། ཨ་ནི། ད་ཨེ་འདྲ་རང་སྐད་དེ་ཡོད། ད་མི་སུ་གང་ཅིག་བཏབ་ཡོད་མ་རེད། ཁོ་རང་ཁོ་རང་འདི་སྐད། དེ་ལམ་ཁ་ཟུར་ལ། ད་ང་ཚོ་ཝོག་འགྲོ་དེ་ཡ། Towards L Village. ན་དེ་གནམ་གཤིས་ཐིམ། དེ་སོ་མོ་ང་ཚོ་བར་རྩ་སྡོང་པོ་དེ་བར་རྩ་ཕ་གི་དེ་བཞིན་ང་ཚོ་ནང་ཕྱི་ལོགས་སྐྱེ་ད། ནག་པོ་རོ་དེ་རེད། འདི་དེ་རུས་ཚ་ཡིན་རུས་ཚ་ཞེས་པ་འདི་བར་རྩ་སྡོང་པོ་འདི་ངེས་ནས་སོ་མོ་ང་ཚོ། དེ་ལ་བར་རྩ་མང་པོ་སྐྱེ་ཤག་ས། ཨ་ཙི་ལྗང་གུ་ནི་འཇོམས་མ་རེད། ལྗང་གུ་ཡོད་རེད་དེ་འདི་ཕལ་ཆེར་རུས་ཡིན་གྱི་ར་ནག་པོ་ཆགས་དོ། ཨ་ལེ། ཏང་སུ་ཧོབ་ཏ་དེ་ཡོད་ད། ཅང་ཕི་རེད་ད། དེང་སང་ཆར་པ་སིབ་སིབ་ཏིས་བབས་ཡང་ཆར་པ་ཆེ་ཆར་པ་ཏིས་བབས། ཨེ་འདི་ད་རེད་ཤག་གནམ་གཤིས། དེ་ཚང་མ་ཨ་ལུ་རེད་ལ་སོ། ད་ད། དེ་ཚང་མ་ཨ་ལུ་བཏབ་ཤག་བར་རྩ་ཆེ་རིགས་ལྷག་ཤག་སུམ་གོ་ད་བར་རྩ་དེ་སྟོན་ད། གཅིག་ལྷག་དོ། ཨ་ལེ་འོ་གཅིག་ལྷག་ཤག་ འཇོམས་འཇོམས་འཇོམས། བཏབ་བཏབ་བཏབ་ཀ་ལར་ནག་པོ་ཆགས་ཤག་ཨ་ལེ་འདི་གང་ལས་ཕྱིན་ཅི་ཞིག་འདུག་བར་རྩ། འདི་ངེས་ནས་སོ་མོ་ཡོད་པར་འདི་ལམ་ཁ་དེར་བར་རྩ་དཔེ་མོ་ད། བར་རྩ་འགྲོ་བ་སྐད་ཤིག་ལ་ས་ད་ལྟ་ཕལ་ཆེར་རླུང་བུ་གིས་བར་རྩ་མང་ཆེ་མེད་པ་བཟོས་ཚར་ཤག་མ་ཚར་ཡིན་ན་ཁ་ཤས་ལ་མཐོང་ཡ་མི་འདུག་བར་རྩ། ད་ད་སྐྱུར་ཏོ་ཨེ་འདྲ་འོང་སྐད་ཤིག་ཨ་མ། སྐྱུར་ཏོ་དེ། ཨ་མ་ཞེ་ན་ཨེ་འདྲ་འོང་སྐད་ཤིག་ཕའི་རྒྱབ་དེ་བེ་ད་ད། འོ་དེ་ལས་དེ་མདུན་ལ་བེ་ཨེ་འདྲ་འོང་སྐད་ད་ཕའི་རྒྱབ་དེ་ད་ད། སྐྱུར་ཏོ་ཟུར་དེ་ཕྱིན། ད་ད་ག་འདྲ་སྐད་ཤིག་སྤུ་གྲོག་མོ་རོ་སྐད་ཤིག་དེ་རྒྱབ་སྡོང་པོ་དེ་ལ་ད་ད། དེ་རྒྱབ་སྡོང་པོ་དེ་ལ་ད་ད་ག་ཚོད་སྐད་ཤིག་ཨ་མ་འདི་གསུམ་པོ་ཡོད་འདི་གང་ཟག་སྐྱུར་ཏོ་རེད་ས། དེ་ནས་རྒྱབ་ཨ་མ་འདི་རྒྱབ་སྡོང་པོ་དེ་ད་ད་རྒྱབ་ཞེ་ན་ལ་སྐྱུར་ཏོ་ཟེར་འོང་སྐད་ཤིག་ཨ་མ་འདི་ལའིན་དེ་ལ་སྡོང་པོ་མང་པོ་འདུག་ཨ་འདི་ཚང་མ་སྐྱུར་ཏོ་རེད་ལ། ཨ་མ་ཨ་གནམ་ཡིན་བྱས་ད་ད། འོ་འདི་ལས། འཛོམས་བཟང་། འཛོམས་བཟང་། ཞིམ་པོ། ཞིམ་དྲགས་ཁ་ལག་ཁོ་ཚོ་གསུམ་ཀའི་ཕ་མ་གཅིག་རེད་ལ་སྨའོ་དོན་ཡིན་གསུམ་དང་གསུམ་ཀ། ཆར་པ་རྒྱག་ས་ར་ཆར་པ། ད་ད་ལྟ་ཤི་ནས་ཆེས་དཀའ་བ་ཕལ་ཆེར་ཆགས་སྐད་ན། ད་ད་ཇ་སྙིང་རྗེ་ཁྲལ་ཤ་ཤ། ཝའོ། ད་སྦེང་ལོར་ཁ་ཅིག་གནམ་ཐང་དུ་ཨེ་འདྲ་སྙིང་རྗེ་མོ་བཟོས་ཤག་ཝའོ། ནང་ལོགས་ལ་སྙིང་རྗེ་ཆེ། ཕ་ཆུ་ལ་བེ་གཅིག་འདུག་ཡོད་ན་འགྲོ་བཟོས་ཤག་ད་ད་སྒང་དེ་ཚོ་ད་ད་ཤིང་གི་རེད་སྙིང་རྗེ་ཆེ། ཝའོ།